ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་རིང་ང་ཚོ་ཀེམ་ཆོས་སྐོར་ཉིན་མོ་རེད། ཨ་ནི་ང་ཚོ་མི་མང་ཚང་མ་འདུག་སེ་བྱས་ནས་ཨ་ནི་ཆོས་ཁྱེར་ནས་སྐོར་ར་རྒྱག་ཡ་ར། ཨ་ནི་ངའི་ནང་མི་ནས་འདུག་སེ་ངའི་སྤུན་ཀྱག་བུ་མོ་འགྲོ་སོང་ར། ཆུ་ཚོད་7་པ་ནས། ཨ་ནི་ང་ཏིས་ཕེའུ་ཆགས་སོང་། ཞོགས་པ་ནས་ཆར་པ་རོ་རྒྱབ། ཨ་ནི་ང་དང་པོ་སྨན་ཟ་ར། ཨ་ནི་ཁ་ལོ་ར། གཉིད་རྦད་དེ་ཤོར་འདུག་ར། ཨ་ནི་སྤུན་ཀྱག་བུ་མོ་ད་ཆར་པ་རྒྱག་གི་འདུག་ད་ཅོ་ཅོ་བི་ཌི་ཡོ་རྒྱག་ཐུབ་མ་ལ་ད་མ་ལངས་ནས་འགྲོ་ཤག་ཞེས་ཡ། ཨ་ནི་འོ་དེ་འདྲ་བྱས་ནས་ཨ་ནི་ང་རང་རྗེས་ལ་གཉིད་སད་དུས་བ་ལ་ཨ་ནི་མི་མང་ཚང་མ་འདུག་སེ་བྱས་ནས་ཆོས་ཁྱེར་ར། ཨ་ནི་བ་ཞུ་གྲོགས་མ་གང་ཟག་སྐོར་ར་རྒྱག་ཚར་འདུག་ར་ཡ། ཨ་ནི་ང་བ་ཞུ་གྲོགས་མ་གང་ཟག་ཁ་ལོ་མཆོད་རྟེན་དང་འཛུགས་ཁ་ལོ་ར། བི་ཌི་ཡོ་ཀི་ལིབ་ལེན་རག་མ་སོང་ར། ང་རང་ཚོ་ད་ང་དེར་སླེབས་དུས་ག་ལ་ནི་ཀེམ་ནས་ཕར་འགྲོ་ས་ཤག་ཡ། ཀེམ་མི་མང་ཚང་མ་ཕར་འགྲོ་ས་འདུག་ར། ཨ་ནི་ད་ལྟ་ཚུར་སླེབས་ར། ཨ་ནི་ངས་བི་ཌི་ཡོ་སྟོན་གོ་ར། ཨ་ནི་མཉམ་དུ་ལ་ཨ་ནི་ང་རང་ཚོ་ལྕགས་གུར་གྱི་ཅོ་རྡོ་རྗེ། གྲོང་སྡེ་15་གི་ཡ་ལྕགས་གུར། ཁོ་རང་གི་ཁོ་རང་སིང་གར་དང་རའི་ཊར་གཉིས་ཆ་རེད་ཡ། ཁོ་རང་གི་གཞས་གསར་པ་ཅིག་འདུག་ཟེར། ད་དེ་དཔའ་བོ་བློ་དགའ་རང་བཙན་དང་ད་དེ་ཨ་ནི་ང་རང་ཚོ་བོད་པྲོ་ཊེསི་དེ་འདྲ་ག་ལ་ཨ་ནི་ཁོ་རང་གི་གཞས་ཅིག་ད་ལྟ་རི་ལིསི་བྱས་ཤག་གཞས་གསར་པ་ཅིག་རྩོམ་འདུག་ར། ཨ་ནི་གཞས་དེ་ཁོ་རང་གི་ཉི་མ་གཉིས་སྔོན་ང་ལ་མེ་སེ་ཇི་སླེབས་སོང་ར། ཨ་ནི་ཁོ་རང་གི་གཞས་དེ་ང་ལ་ཤེར་བྱེད་རོགས་བྱེད་ད་ས། ཨ་ནི་ང་ཉི་མ་གཉིས་སྔོན་ང་ལ་ན་བསྡད་ར། ཨ་ནི་ཆུང་མ་སོང་ར། ཨ་ནི་ད་ལྟ་དུས་ཚོད་ཡག་པོ་ཅིག་འཁེལ་སོང་ར། ང་རང་ཚོ་ཆོས་སྐོར་ཉིན་མོ་འདི་ལ་ཨ་ནི་ངེད་ཀྱིས་ལ་བཞག་དགོས་བསམ་སོང་། ཨ་ནི་ཁ་མ་མང་ཅིག་སཔོར་ཊི་བྱེད་རོགས་གནང་། ཁོ་ཅིག་ཅེ་ནལ་སའིཌ་ལ་བཞག་འོ་ར། ཁོ་རང་ཅིག་མིང་ཨ་ནི་ཁོ་རང་ཐམ་ནེལ་བཞག་གོ། ཨ་ནི་མི་ཁ་མ་མང་ཅིག་ཁོ་ཅིག་གཞས་འདི་ལ་ནི་རྒྱབ་སྐྱོར་གནང་རོགས་གནང་། སཔོར་ཊི་བྱེད་རོགས་གནང་། འདི་ཞུ་ཡ་ཡིན། ཨོ་ཡ། ཨ་ནི་མ་ཚང་མ་འདུག་འདི་འདི་ཤི། དེ་སྐུ་མདུན་ཁོང་འདུག་པར། ཨོ་ཧོ། ཁ་ཅིག་ཡོད་རེད། ང་ཚོ་དེ་བྱེད་མཁན་རེད། མེ་ལ་དེ་ཉིན་ཚོད་བསྡད་བཞག་ཡིན། ཡ་ཡ། བ་ཞུ་རོགས་མ་སྐོར་ར་ག་ཚོད་བརྒྱབ་ར། སྐོར་ར་གཅིག་བརྒྱབ། མཆོད་རྟེན། མཆོད་རྟེན་སྐོར་ར་གསུམ། མཆོད་རྟེན་སྐོར་ར་གསུམ། གྲོང་སྡེ་16་གི་ཀེམ་ནང་ལོགས་ཀྱི་ལམ་ཁ་ད་ལོ་རྣམ་པ་ཚོ། ད་དེ་ཨ་དམ་འདྲི་འདུག་སེ་བྱེད་ད་དེ། ད་འདི་རེད་ད། བུ་ར་ལ་འདི་རེད། ང་རང་ཚོ་ཕ་ཇོ་སའིཌ་ལམ་ཁ་བཞོར། འདི་ངས་ས་དེ་ཅིག་སྟོན་སོང་། འདི་ལམ་ཁ་འདི་དཔེ་སྡུག་ཅག་འདུག་ཡ། བྱེད་མཁན་བཏང་མཁན་མི་འདུག་ཨ་ནི་ཇུ་ཏ་གསར་པ་རོ་ཁྱོན་འགྲོ་ན། ཇུ་ཏ་གསར་པ་རོ་ཁྱོན་འགྲོ་ན་ལ་ཇུ་ཏ་དག་པ་ཆ་ཡ་རེད་ཆོ་མི་འདུག་ཡ། ཅ་པལ་ཁྱོན་ལེན་ན་ཡག་ཤོས་རེད། དེ་འདྲ་རེད་ད། རྐང་པ་ཡོད། ཅ་པལ་ཕྱེད་ཀ་པོ་ར་འཛུལ་འགྲོ་ཡ་ཇོ། ཨོ་ཡ་ད་དེ་འདྲ་རེད་ད་ལམ་ཁ། ཨ་ནི་ང་རང་ཚོ་ཀེམ་ནང་ལོགས་སྐོར་ར་རྒྱག་རྒྱུ་བ་ཆེ། ཨ་ནི་རྗེས་སེམས་སུ་ར། ཨ་ནི་ཏག་ཏག་སྐོར་ར་བི་ཌི་ཡོ་བཟོ་གི་ཡོད་ར། འདི་རེད། ད་ཀེམ། ཝེ། ཁ་ད། ཨོ་ཡ། ཡ། ན་ན། ཨ་ཧ་ཆེ་བ་དེ་བཞིན། ཨོ་ཡ་ད་དེ། སོ་སོ་ཨ་ཀྱོ་ལོ། ད་ཚང་མ་ལོ་ད་གསོལ་ཇ་དང་འབྲས་སིལ་ཟ་ཡ་རེད་ཚང་མ་ལོ། ཨོ་ཧོ་ད་ད། བེ་ཅ་མངར་མོ་བེ་ཅ་མངར་མོ་རེད་ཤག་ ཨོ་ཧོ། ཨོ་ཧོ། ཟ་ཟ་མེ། ཟ་ཟ། ཚང་མ་ལ་ཨ་ནི་དེ་མི་མང་ཚང་མ་རེ་སི་ས་དེ་འདུག་ར། ཨ་ནི་ད། ད་ང་ནང་ལ་འགྲོ་དུས། ཚང་མ་ལ་རེ་སི་ས། ར་ལོས་བྱས་ནས་བསྡད་དེ་ཤག་ནང་ལས་རང་ནང་། ནང་འགྲོ། ཧོ་ཧོ། པཱ་ལགས་क्या कर रहे हो? ག་བྱེད་འདོད། ཨོ་ཧོ། गांजा बनाते। དེ་པཱ་ལགས་བསང་དེ་གཏུབ་དེ་ཤི། बनाता है, बनाता है। ओहो। Ten ten. Nice. खाएगा तो चिलम ऊपर में जाता है। हाँ, हाँ। ཨོ་ཧོ་ཧོ། ओहो, बटर। अभी पैनकेक बन गया, बाद में बन जाएगा पैनकेक। རྗེས་ལ་ཟ་ནས་བལྟས་ད་ཞིམ་མདོག་ག་འདྲ་ཆགས་ཡོད་དེ་ར་ཨ་མ། ཨ་མ་འདུག་སྟ་ར་ཡ་ཐ་མ་དང་པོ་ཟིག་ཡ་འགྲོ། ཐེབས་ཏེ་ཟིག་ཤོག་ཡ་ཇོ་ཨ། ཞིམ་པོ་ཡོད་ནི་ཡོད་མེད་ནི་མེད། ཞིམ་པོ་ཆ་ནི་ཆ་མ་ཆ་ནི་མ་ཆ་ལ་ཨ་མ་ཡ། མ་ར་ཡོད་ལུ་ཞེ་ཡ། ཨོ་ཀེ། ཏའོ་མ་ར་ཡ། མེ་ཆུ་ཡོད་མ་ཏང་ན་མ་ཚིག་གི་ར་ད་བ་ནི། གར་མ་ར་ད་ཤ་ཤ་མ། ཨ་མ། ཟ་ཡ་ད། ཨ་མ་ར་ད་ཡིན་ཧེ་ན། खाने वाला। दिमाग है ना। दिमाग है ना, है ना? हाँ, दिमाग तो है। ཨ་མ། ཨོ་ད། ཟ་ནི་ད་ར་ན་ཧ་ཅི་གོ་གི་རེད་ཅེ། མ་ཟ་ཉེ་ན་ཧ་གོ་གི་མ་རེད་ཅེ། ད་དེ། अभी 3 बजे का नाश्ता। नाश्ता। हाँ, हाँ। देखो, देख। हाँ, अभी ऐसे करके रखेगा। हाँ, हाँ। मैं अभी थोड़ा, दे, 30 अभी मिनट, मैं 30 ཆུང་ཆུང་འབྲིང་ང་རུ། हाँ। ཆུང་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 མེད་པ་ཅེ་འབྲིང་ང་། हाँ। हाँ, ཨ་ནི་अभी खुद कैसे हो अभी? ག་འདྲས་དེའོ་ག་འདྲས་གཟུགས་པོ། ཨོ་སུ་ཏུ་ཨོ་སུ་ཏུ། ཨོ་ཀེ། དང་པོ་ཚིག་བྱས་ན་དང་པོ་ཉིན་གུང་རྒྱབ་ལ་ཡང་ཏིས་དཀའ་ལས་སྤྲད་སོང་། དང་པོ། པོ་ར་སྨད་དེ། ཨོ་སྨད་དེ། པོ་ར་གཉིས་རེད་ཤག་ཨོ་དེ་འོ་དེ་འོ་དེ། གཟུགས་པོ་པོ་ར་ལོ། ད་ད་རིང་སྨད་དེ་ཟ་མེད་བུད་མེད་ཟ་ཡི། ཞོགས་ཀས། མང་སྦྱོར། ཨོ་མང་སྦྱོར་ཟ་ཡི། ཨོ་དེ་ཏིས་ཏིས་ཡང་དྲག་ག་འདུག་དྲག་ག་འདུག་འདུག་ཨོ་རེད། བོད་པ་སྨད་ཏིས་ཡག་ག་འདུག་ཨ། ཨོ་ད་བོད་པའི་སྨད་དེ་ཏིས་ག་རེ་ཡིན་ནི་ག་ཡང་། अभी इसमें पका कर रखा है पैनकेक। हाँ। ऐसा मेरे same to same में मुझे भी ऐसे ही हुआ है ना। ཨོ། རྒྱ་གར་ནས་ཟ་ཡིན་པ། གང་ལ་ཟ་ར། བད་ཕོ་ར་གཟུགས་པོ་ཕོ་ར་ཡ་ཁ་ལོ་སྨན་བཞི་འགྲོ་འདུག་ར་སྨན་བཞི། སྨན་བཞི་ཡ་ཟ་ར་ཇོ་བོ་རིན་པོ་ཨ་ནི་འོ་རེད། གོ་བོ་ར་ཡ་ནམ་ས་གཉིས་ཉལ་ཡ་གཟུགས་པོ་ཉམས་པོ་ཆེ་ཡ་ཇ་ཨ་ཉལ་ཡིན་པ། ཨ་སང་ཉིན་ཞོགས་པ་ལངས་མ་ཐུབ། ཨ་ཚེ་རིང་བ་གི་ཡང་ཆ་བ་རོ་རྒྱ་ཆེ་ནས་ཡ་འོ་དེ་འོ་དེ་འདྲ་བྱས་ནས་ལངས་མ་སོང་ར། ནི་འདི་རེད་བྱས་ད་དེ་ཨ་མ་གི་ད། ཨ་ནི་ཡང་གྲོགས་པོ་མང་པོ་བཤད་ཟུག་རྒྱབ་བྱས་ན་དཀའ་ལས་འགྲིག་ར། ར་ར། རྒྱ་གར་ཁ་ཅིག་དེ་ལམ་སང་ལམ་སང་བསྟན་ཡ་དེ་ཡག་པོ་འདུག་ར་ར། ཨ་ནི་གཞུག་གུ་ལ་ནི་སོ་སོ་རྒྱ་གར་གཞུག་གུ་ལ་ནི་བོད་སྨན་དེ་བཏང་གི་བཏང་གི་བྱེད་ར། ནི་ཡག་པོ་འདུག་ར་ར། འོ་དེ་བྱེད་ཀྱི་ཡོད་ད། ར་མ་ད་གྲོགས་པོ། ད་ཁ་ལག་ལ་དེ་ཅིག་གཟབ་གཟབ་བྱས་ད། དེ་བྱས་དེ་ད་གལ་ཆེན་པོ་རེད་ཤག་ང་ཚོ་ལོ་ཡར་ཡར་སླེབས་ར། ར་ར་ར། ད་ཁ་ལག་ཐེབས་རྩ་ཚང་མ་ཟ། ཕྱི་ལོགས་ཁ་ལག་ཟ་ཡ་བ་མེན་དེ་ཕྱི་ལོགས་ཁ་ལག་ད་ད། ཐེབས་རྩ་ཚང་མ། ང་ཚོ་ཟ་རྒྱུ་ནི། ཁྱོད་ཚོ་ཡར་ནས་མར་འཁྱེར་ཡོང་དེ་ཁྱོད་ཚོ་ཡར་ནས་མར་འཁྱེར་ཡོང་དུས་ནས་ཨ་ལ་ག་ཚོད་ག་འདྲ་ཆུ་ཤོག་ནང་འཁྱེར་ནས་སླེབས་དེ་ར། དེ་སླེབས་དུས་ནམ་ས་ཟ་མེད་ར། ར་ར་མ་ད་ཟ་ཡ་ད་ཟ་ར་ཡིན་ནི་ཅཊ་ནི་ཅོག་པོ་ཅིག་དེ་སླེབས་དུས་དགོང་དག་ཅཊ་ནི་དེ་ཟ་ར། ཨ་ནི་ཨོ་དེ་ག་ཅ་ནི་མང་པོ་ཁྱེར་སླེབས་ད། ཨ་ནི་གལ་སྲིད་ར་ང་ར་ཅ་ནི་དེ་མ་ཟ་ན་ང་ཐར་ཡོད་རེད། ང་ཁྱོད་ཚོ་གི་དེ་ག་རེ་བོ་འདྲ་དང་ཨི་ལི་དང་དེ་ཚོ་ཁྱེར་ནས་སླེབས་དུས་ནས་ང་ཉིན་གུང་ཁ་ལག་སྐྱ་ཚ་ཟ་ཡིན་པ། རུ་ཊི་དང་དེ་སབ་ཇི་གཉིས། ཟ་གི་མེད། གཅིག་ཟ་ཟ་ན་ཡང་ངས་ཌ་བལ་ཟ་གི་མེད་ག་དུས་ནས། པཱ་ལགས་ནི་ལྟར་སོ་པུ་ར་ཆ་ཚང་ལྟར་སོ། པཱ་ལགས་ཟ་ན་ཁ་ལག་སུ། པཱ་ལགས་ཁ་ལག་སུ་ཡང་ད་ཅིག་ལ་ཟ་ཤོད་ཡ། དེ་དུས་ནས་ད་ང་དགོང་དག་འདི་ལ་ཅཊ་ནི་དེ་ང་ཟ་མེད་ན། ད་ཁ་ལག་མཉམ་དུ་ལ་ཅཊ་ནི་དེ་ཟ་མེད་ན་ང་ཐར་ཡོད་རེད། ད་སང་ཉིན་སྐོར་ལ་ང་སྐད་འབོད་རྒྱག་ག་འགྲོ་ཐུབ་གོ། ཐར་ཡོད་ལ་ན་ག་ཐར་ར་ཨ་ནི་ཆབ་ཁང་དེ་དེ་ནག་མ་རོ་ཡ། ནག་མ་རོ་ཨ་ནི་ཅཊ་ནི་དེ་གི་ད་ན་རོ་ད། ར་ར། དེ་འདྲ་ཡོང་གི་རེད་བསམ་གི་མ་ར་སུ་ཡིན་ནས་གི་མི། ད་ཅཊ་ནི་ཁོ་ཁ་བདེ་མ་གཏོགས་བྱས་དེ་ཁ་ཚ་བོ་འགྲོ་སབ་ཇི་ནི་ཁ་ལག་མཉམ་དུ་ཅིག་ཡོད་ན་ཁོ་དེ་ད་ང་ཚོ་མ་སོང་ན་ད། ད་བོད་པའི་གི་སྨན་ལ་ནི་རྒྱ་གར་སྨན་ལ་ནི་གི་ད་ཡོད་ན་མེད་ན་དེ་སི་པན་དེ་ད་འདི་རེད་དོ། ཁ་ལག་གི་ད་ནམ་སང་ཁ་ལག་མཉམ་དུ་ལ་ནི་ག་རེ་ཡིན་ནི་གི་ཁོ་ཤུགས་ཆེན་པོ་ཅིག་ཟ་ཐུབ་གི་དོ། སི་པན་དེ་ཡོད་ན། ར་ར། ལྟོ་སྨན་འདྲ་བོ་ཐེབས་འདྲ་བོ་ད། ར་ར། ད་ལྟོ་སྨན་ད་མ་རེད་ཡིན་ནི་གི་ཁོ་ཕོ་བ་སྨན་རེད་དེ་ཡིན་ནི་ཟ་གི་དོ། ཁོ་ཡིན་གཅིག་མིན་གཅིག་ཨོ་དེ་ཡིན་དུས་ནས་ཨ་ནི་དེ་དུས་དགོང་དག་ཁོ་ལ་ཁ་དེ་བདེ་མ་ཐུབ་ཟ་ཡིན་པ། ཨ་ནི་བས། དགོང་དག་ཟ་བ་ད་ག་ཡེ་བྱེད་ཡོད་མ་རེད་ད་ཡི་གེ་ཉལ་ག་འགྲོ་དུས། ཆུ་ཚོད་2པ་ཟེར་ནས་གྲོད་ཁོག་སྐད་ཞིག་རྒྱག་སོང་། པད་ཁོ་རང་། ཨོ་ད་ལྟ་ག་རེ་གི་གནོད་ཡིན་ན་བསམ་སོང་ཨ་ཞེ་ངན་འགྲོ་ཅིག་ཨ་ནི་བས་ཨ་ནི་རེ་བ་མི་འདུག་དེ་ནས་མགྱོགས་ཤ་གློད་ཡ་རེད་ཤག་རན་པ་རན། ལུས་མོ་ཤན་ཆགས་ས་པོ། དེ་ནས་རྒྱུག་ཚང་མ་རེད་ཤག་ད། ཨ་མ་བསམ་པ་ལ་ཞོགས་པ་ལངས་དུས་ཨ་མ་གཅིག་པུ་རེད་བསམ་སོང་། ང་རང་གཅིག་པུ་རེད། ཁོང་ཚོ་པཱ་ལགས་ཏི་སི་ཆ་ད། ང་རང་ད་གཅིག་པུ་རེད། པཱ་ལགས་ནི་དང་པོ་དེ་བ་ནི་མི་འདུག་ང་ཏིས་ངས་ཨིན་དེ་ཏིས་ཤོད་དུས་པཱ་ལགས་འགྲོ་བཞག་གི་ཟེར་བ། ངས་འགྲོ་བཞག་གི་ཟེར་བ། ཉིན་བྱས་ཀྱི་ཙམ་ཕར་པཱ་ལགས་ལུས་མོ་ཤན་ཆ། པཱ་ལགས་ད་ད་རེས་ཏིས་ཉུང་བ་འགྲོ་རེད། རོ་རོ། ལས་སླ་པོ་ལ་ཡང་གྲོད་ཁོག་ཤི་ངེས་དེ་མ་རེད་པཱ་ལགས། གྲོད་ཁོག་ཤི་ཡ་གི་སྨན་དེ་བཏུང་དགོས་རེད་པཱ་ལགས་ལ། ཚུ་པཱ་ལགས་པཱ་ལགས་ཨུལ་ཊ། པཱ་ལགས་ག་ལ་ས་ག་བ་ཉོ་ས་དེ་དང་པོ་ར་ལབ་ཅི་ས་ང་གོ་ཡོད་ས། པཱ་ལགས་ཡང་འདི་ཨ་འདི་ང་ཅག་ནི་གོ་ས། གྲོད་ཁོག་ཤི་ན་ཡག་འདུག་ས་པཱ་ལགས། གྲོད་ཁོག་ཆུང་རུ་འགྲོ་འདུག་ས། གྲོད་ཁོག་ཆུང་འགྲོ་འདུག་ས། ངས་མེ་ཌི་སིན་ཟ་ནས་ང་གྲོད་ཁོག་ཤི་འདུག་ས་ཡ་ཁ་ལག་འོ་བི་འདུག་ས། ཁ་ཁུ་ས་མ་རེད་པཱ་ལགས། ཅཊ་ནི་དེ་ཡག་པོ་བྱུང་སོང་ལ་ས། ཨུལ་ཊ་རེད་ཤག་ཨ་མ་ནས་འདི་རེད་ཤག་མི་འདུག་ག་འདི་ཟ་ཡ་མ་ཤག་འོ་ནོ་ཅཊ་ནི་འདི་ཚོ་ཁ་ལོག་རེད། ཁོའི་ཁོ་རང་ལ་གསར་པ་གསར་པ་ཁྱོད་རང་ཚོ་ཟ། ཕི་རེཤ་ཕི་རེཤ་ཁོ་ར་འདི་མ་ཤེས་ཡོང་། ཞིམ་ནམ་ས། ནང་ལ་ཁྱེར་ལེ་ཟ་ཡ་བྱས་ཟ་འོ་དེ་བྱས་མི་འདུག་ད། ནང་ལ་ཁྱེར་ལེ་མ་ད་ནང་ལ་ཁྱེར་ལེ་ནི་ཡ་ཁྱེར་ལེ་བ་དོ་ཁོ་ར་ནང་ལ་ཟ་ན་ཡ་འགྲིག་ཤག་ཡ། ཅཊ་ནི་ང་ཚོ་གི་ཕི་རིཇ་ནང་ད་ཨ་ནི་དགོང་དག་ཁ་ལག་མཉམ་དུ་ཨ་ནི་ཅཊ་ནི་ཏི་སི་སི་ནས་ཟ་ར། ཨ་ནི་འོ་དེ་ཅཊ་ནི་འདི་ནམ་ས་ཁོ་ཞོགས་པ་ནས་ཁོ་ར་བཟོས་བཞག་རྒྱུ་དེ་འདྲ་ཡིན་ས་ར། འོ་དེ་འདྲ་ཕྱིན་ད་ང་ཚོ་ཅཊ་ནི་འདི་ཉོས་ར། འོ་དེ་འདྲ་ཕྱིན་ལུས་མོ་ཤན་ཆ་ར། འདི་ཆ་རེད། པཱ་ལགས་ནི་འོ་དེ་ང་ར་ཟིན་ན་ཉི་མ་གཉིས་པ་འགྲོ་ར། ཨ་ནི་སྨན་ཟ་ནི་ད་དེ་གཟུགས་པོ་དེ་ནུབ་ཏོ་རུ་ཆགས་ཡོད་མ་གཞན་པ་ད་འགྲིག་ཤག་དེ་འདྲ་རེད། ཨོ་ཧོ་ཧོ་ཧོ། དེ་པེན་ཀེག་ཡང་བཟོ་བྱས་ད་དེ་ད་དེ་ཟ་ཡ་ད་ང་ཚོ་ཡང་དེ་ཕྱིར་ར། ད་མི་འདུག་བསམ་གྱི་རེད་ད་ཁོ་ཚོ་ད་ཟ་ས་པ་དེ། ཟ་རུ་ར་ནི་ར་ཡ། དཀའ་ལས་རྒྱབ་ཟ་མ་བྱས་ན་ཟ་ཐུབ་དུས་ཟ་མི་འདུག་ན་གཅིག་ན་སོང་ན་ཨ་ནི་ཟ་ཁོ་ར་བྲོ་བ་ཁོ་ར་མི་འདུག་ད་ཁ་ལག་ཟ་ཐུབ་མི་འདུག་ཁ་ལག་ཟ་ན་ཡག་པོ་རེད་གཟུགས་པོ་ལ་ཁ་ཡ་མ་ ཁ་ལག་ག་རེ་ནས་གེ་ད་ཟ་ཐུབ་ན། This is exercise ཟེར་བ་ད། ད་ཨེག་སར་སའིས་དེ་མེན་རེད་ཤག་ཨེག་སར་སའིས་གེ་ཟེར་བ་ད་ཟེར་ཨེག་སར་སའིས་ པཱ་ལགས་ཀྱིས་this exercise དེ་བྱས་རེད་ཤག་ པཱ་ལགས་ལས། ओ हो, अभी पैनकेक बन चुका है गाइस। बहुत बड़ा सा मोटा सा पैनकेक बनाया अम्मा ने। तेल तेल कुछ नहीं है, बटर है बस, है ना? མར་ལུས་ར་ད་མར་ཏིས་མང་པོ་ཡོད། མང་པོ་མ་རེད། བ་དེ་དེ་ཁོ་མ་སྦྱར་ཡ་ཁ་ཅིག་ མ་སྦྱར་ཡ་ཁ་ཅིག་ཆེ། དེ་ནས་ལམ་སང་ཟུར་དེ་རྒྱབ་ད་སྒང་དེ་ག་ལབ་ཤ་དེ་སྒང་ལ་བླུགས་ཤ། ཁོ་ར་ཁོ་ར་ཡིན་ཕ་ཞུ་འགྲོ་གི་འདུག་བ། ཡག་པོ་བྱས་ནས་ཨ་ནི་དེ་ཆགས་ཚར། ད་ཧེ་གོ་ཆེ་མ་རེད། རེད་རེད་རེད། ऐसा है। ऐसा है। अभी अम्मा बनाता है ना, ये सीखना है आप लोग का। ཡིན་པ་ར་ཡིན་པ་ར། ཡག་པོ་ར། ག་རེ་ཡིན་ནས་ཀྱི་ཤེས་པ་སྐོར། ར་ར། ཨ་ནི་ཡག་པོ་ར། ད་ལྟ་པཱ་ལགས་ཁ་ཆེ་ཨ་མ། པཱ་ལགས་ད་ཁ་ཆེ་དེ་ནས། པཱ་ལགས་ད་ཅི་ནས་དེ་ཚོ་ག་རེ་ཌི་ཛའིན་ཞིག་བཟོ་གི་ཡིན་ལགས། སྙིང་རྗེ། སྐེ་རྩ་མེད་ན་རྙོག་པོ་མི་འདུག་ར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 ། སྐེ་རྩ་འདི་ཁྱེར་ཡ་ལ་ཉོབ། ཀུག་ཀྱག་ཀུག་ཀྱག་དེ་ཚི་འགྲོ་ག་གི་ཅིག་ད་ཕ་ལ་ཏུ་ག་ཞིག་རྙོག་པོ་མི་འདུག་རྙོག་པོ་མི་འདུག་ལ། ཨབ་རེ་རྒྱབ་རྒྱབ་རོ་ཞིག་ཏུ། ཡག་པོ་འདུག་ཡག་པོ་འདུག་ལ་ཡག་པོ་མི་འདུག་ལ་ན་ཁྱོད་རང་ཏུ་ལ་ཡིན་ར། ཡག་པོ་འདུག་འདུག་ལ། ཁ་ཏི་ཏོ་ལ་ཡག་པོ་འདུག་ལ་ཡིན། ཨ་མ་སི་ཡག་པོ་འདུག་ལ། ར་ར། ཀྱོག་ཀྱོག་ཆགས་འདུག་ཁོ་རང་ཧ་གོ་གི་འདུག་ཀྱོག་ཀྱོག་ཆགས་འདུག་ལ་ཡིན་ར། ཀྱོག་ཀྱོག་ཆགས་འདུག་ཡག་པོ་འདུག་ལ་ཡིན། གཞན་ཡང་ཚུར་ལ་དེ་ཅིག་ར། ར་ར། བྱུང་བ་ཡིན་ན་ཡང་། ར་ར། ངས་ཅིག་ཀྱོག་དེ་ཡོང་གི་མི་འདུག་དེ་ཀྱོག་ཀྱོག་ལ་གི་ད་ད་གཏུབ་ལ་གི་ར། ར། དེ་ལེན་རྒྱུ་མེད་སྤང་ཀ་དེ། ཡག་པོ་འདུག་ལ་ར། ཡག་པོ་འདུག་བས། ཨ་ནི་ཕྱི་དྲོ་ར་ཞུ་དེ་ལས་ཀ་དེ་མུ་མཐུད། ར། ऐसा है। ऐसा। ओहो, देखो गाइस, कितना यमी बना है guys. 3 बजे। Looking so yummy. Hola, उठो। 3 बजे, 3 बजे, टिंग, टिंग, टिंग। गाइस, देख सकते हो। वाह। 3 बजे, टिंग, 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 टिंग। कितना फ्रेश और यमी लग रहा है। अभी ये हम लोग खाएगा 3 बजे। कितना यमी लग रहा है। ག་འདྲ་རེད་པ་ལ། ག་འདྲ་རེད། ག་འདྲ་རེད་པ་ལ། ཡག་པོ་ད། ཨོ་སི་ཏུ་ལ་སྐྱབས། ཨོ་ནི་ལ་ཡོད་རྫུན་མ་ལ་ཡོད་པ་ལ། ཨ་ལ། ཨ་མས་བཟོས་སྐྱོར་ད་པ་ལ། ཨ་ལ་ཞིམ་པོ་ཆགས་འདུག་ས་ད་རེད་ཤི། ཞིམ་པོ་ཆགས་འདུག་ས་རེད་ཤི་ད་པ་ཨ་མ་ཨ་མ་པཱས་ཆགས། པཱས་ཆགས་ས། པཱས་ཆགས། ཨོ་ཁེ་ད་ཟ་ཡ་འདུག་ལོ། ངས་ཅིག་ཟ་ལྟ་བ་ར་ཨ་མ་པཱས་བྱེད་དེ་མི་འདུག་པ་ལ་ད་ཨ་མ་ཁྱོ་ག་ར་སཔ་པོར་ཊི་བྱེད་ར། ཞུ་མེད་ནས་ཞིམ་པོ་འདུག་ལ་བ་ཅིག་ལྟ་བ་ར་རེད་དེ་མི་འདུག་མེ་ལ་ངས་ག་རེ་བླུགས་སོང་། མར་བླུགས་རེད། ཨ་ཏྲ་བླུགས་ཚྭ་བླུགས། དེ་ལ་ཟ་ཉེ། ཅི་ནི་བླུགས་མ་སོང་ཚྭ་བླུགས། གོ་རམ་བླུགས་མ་སོང་། གོ་རམ་བླུགས་རྒྱུ་མཐོང་མ་སོང་། ཨ་ལས་ཨ་ནི་གོ་རམ་བླུགས་ཡ་དང་ཡིན། གོ་རམ་བླུགས་ཡ་དང་ད་ཅི། འདི་ཞེ་ཏག་ཏག་འདུག་ལས། གོ་རམ་བླུགས་ན་མངར་མོ་རོ་ཤ་ན་མངར་མོ་ཞིམ་པོ་ཅན་འདུག་ཡ། མ་བླུགས་ལ་འདི་ཏག་ཏག་རེད། གོ་རམ་ད་མངར་མོ་ད་ཞིམ་འདུག सच में यमी बना है गाइस। वाह। ཨོ་ཁེ། ད་རིང་བརྙན་ཐུང་འདི་ག་ས་བཞག་ཡིན། བརྙན་ཐུང་ནང་འགྲོ་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། जय हिंद། བོད་རྒྱལ་ལོ། བོད་རྒྱལ་ལོ།